བཀྲ་ཤིས་བདེ་ལེགས་མི་མང་། ད་རིང་ངས་ཁ་ལོར་ཁ་སང་ནས་ད་ཁ་སང་ལའིབ་ཅིག་ཕྱིན་ཡིན་པ། དེའི་རྗེས་ལ་འགྲོ་མི་དགོས་ན་བསམ་སོང་། དམིགས་བསལ་གྱི་དང་པོ་ད་རིང་དེ་བ་ལ་དེ་ད་ཆའི་ནིས་ཀྱི་ད་པོ་ལི་སི་ཅིག་ཡོད། ཨེ་ཐི་ནིག་ཡུ་ནི་ཊི་ལབ་ནས། འོ་དེ་གི་ཁྲིམས་དེ་བཏོན་ཡིན་ཙང་། ཨ་ནི་བོད་པའི་མང་པོ་ཅིག་ད་དེ་སྒང་ལ་སྐད་འབོད་བརྒྱབ། ཨེ་འདྲ་བྱས་ནས་ཁ་སང་སྔོན་མ་ནས་གྲ་སྒྲིག་ཤུགས་ཆེན་པོ་བྱས་དང་བྱེད་བཞིན་པ་རེད་འདུག་ཨ། ཨ་ནི་དེ་སྒང་ལ་ཕྱོགས་གཅིག་ནས་ང་རང་ཚོ་བོད་རྩ་དོན་གྱི་དོན་དག་ལ་ཡང་ལས་འགུལ་ཅིག་སྤེལ་ག་བྱེད་ག་བྱེད་དགོས་རེད་བ་ལབ་ནས། ཨ་ནི་འཚང་ཁ་མ་རྒྱག་དགོས། ལའིབ་འགྲོ་མི་དགོས་ན་ཡག་ག་འདུག་ཨ་བསམ་སོང་། ཨ་ནི་དེ་འདྲའི་ཅིག་གི་སྒང་ལ་ལའིབ་འགྲོ་འདོད་མེད། དང་མ་རྩ་ནས་ད་ལྟ་བར་དུ་བཤད་པ་དེ་འདི་ག་མང་པོ་བཤད་པ་ཡིན། གོ་མཁན་ཅིག་གིས་གོ་གི་རེད། ཨ་ནི་མ་གོ་མཁན་དེ་ལ་མེད། ཨམ་ཅོག་ནང་ལོགས་ལ་ཉིན་དང་མཚན་མོ་དེ་བཤད་དེ་ནས་ཕན་ཐོགས་ཀྱི་མ་རེད་བ། ད་ག་ང་རང་ཁ་ན་རོགས་རེད་བསམ་སོང་མི་དེ། ད་ན་ཞོགས་ཀས་ཁ་ཤས་ཅིག་གིས་ཨ་ནི་ག་ལབ་དགོས་རེད། བལ་ཡུལ་གྱི་གནས་སྟངས་དེ། ཆོས་འབྱོར་གླིང་གི་གནས་སྟངས་དེ་ཨ་ནི་ག་ལབ་དགོས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་དང་འབྲེལ་བ་བཟོས་ནས་ཨ་ནི་ཡང་མང་པོ་ཅིག་ཨམ་ཅོག་གི་ཟུར་ལ་ཡང་རྒྱ་གླིང་བུད་ཡོང་གི་འདུག་ཨ་ནི་ཕྱོགས་གཅིག་ཡང་མི་འདུག་འདི། ཨ་ནི་ང་རང་ཚོ་སུ་དང་སུ་ཡིན་པ་ཡིན་ནའི་མང་པོ་ཅིག་བཤད་ནས་ཆོ་ཡོད་མ་རེད། ཨ་ནི་ཀརྨ་བསྟན་པ་ལབ་མཁན་ཞིག་འདུག་ཨ། སི་ཀིམ་ནས། ད་ལྟ་བཀའ་བརྒྱུད་ཀྱི་སྤྱི་འཐུས་ལ་ལངས་ཡིན། ཨ་ནི་རག་མ་སོང་ལབ་ཀྱི་འདུག་ཨ། ཁོ་རང་འདྲ་པོ་ཅིག་ཡིན་པ་ཡིན་ནའི། ད་སྤྱི་ཚོགས་དྲ་རྒྱ་སྒང་ལ་མང་པོ་ཅིག་བཤད་མ་ཤེས་ཆོ་ཡོད་མ་རེད། གསན་གྱི་འདུག་མི་མང་གསན་གྱི་འདུག་ན། ར། ང་ལ་སའིན་ཅིག་སྤྲད་དང་། ཨ་ནི་ག་ལབ་དགོས་རེད་ད། བཀའ་བརྒྱུད་ཀྱི་ད་ལྟ་སྤྱི་འཐུས་ལ་བཞེངས་མཁན་ཁོ་རང་ཀརྨ་བསྟན་པ་ཁོ་རང་ཡིན་པ་ཡིན་ནའི། ཨ་ནི་ད་དྲ་རྒྱ་སྒང་ལ་བཤད་དེ་ཆོ་ཡོད་མ་རེད། ཨ་ནི་ལག་ལེན་བསྟར་དགོས་རེད། ད་ང་ཚོ་དེ་ནིའུ་ཡོག་ནིའུ་ཇར་སི་ད་ཨ་ནི་ག་པ་ག་ས་ལ་ད་དེ་ཨེ་ཐི་ནིག་ཡུ་ནི་ཊི་ལོ་དེ་གི་ཨ་གེན་སི་ལ་ཨ་ནི་སྐད་འབོད་འདྲ་བོ་རྒྱག་གི་འདུག་ཨ། ད་ཁྱེད་རང་ཚོ་སྐད་འབོད་རྒྱག་ན་རེད། དགོན་པ་ནང་ལོགས་ལ་མ་ཎི་བགྲངས་ནས་བསྡད་ན་རེད། དེ་ཚོ་གི་ཕན་ཐོགས་མ་རེད། ག་ལབ་ན། ངས་སྔོན་མ་ནས་ལབ་ཚར་ཡིན། ང་རང་ཚོ་བསྡད་པའི་རིང་ལ་ཨ་ནི་ད་ལྟ་བར་དུ་ལབ་དང་ལབ་ནས་མང་པོ་ལབ་ཚར་བ་རེད། སྨོན་ལམ་མང་པོ་བརྒྱབ་ཚར་བ་རེད། དེ་དག་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་ཡོད་རེད། སྨོན་ལམ་གཅིག་པོ་བརྒྱབ་ནས་གཅིག་པོ་ལམ་ཁ་འགྲོ་གི་མ་རེད་ད་ལབ་ནས། མཐའ་མ་མཐའ་གཞུག་ལ་ལག་ལེན་བསྟར་དགོས་རེད་ལབ་ནས། ད་ངས་ཀརྨ་བསྟན་པ་ལ་ག་རེ་ལབ་ཡིན་ལབ་ན། ཁྱེད་རང་ཡང་ལག་ལེན་བསྟར། ཁྱེད་རང་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་དེ་དབུས་འོས་བསྡུ་ལྷན་ཁང་ཁྲིམས་ཐོག་ལ་ཅིག་བཅུག་དང་མ་རེད། ཁྱེད་རང་ལ་འདྲ་མཉམ་བྱུང་མ་སོང་སྐད་མང་པོ་རྒྱག་གི་འདུག་ད་སྤྱི་ཚོགས་དྲ་རྒྱ་སྒང་ལ་དོན་ནི་སྐད་རྒྱབ་དེ་ཆོ་ཅི་ཡོད་མ་རེད། དེ་ལས་ཁྲིམས་ཐོག་གཏུག་ད་ལྟ་དུས་ཚོད་ཡོད་རེད་མི་འདུག་དུས་ཚོད་ག་རེ་ཟླ་བ་8་རེད། ཟླ་བ་6་རེད་ཅིག་ཡོད་ལབ་ཨ། ཟླ་བ་8་ཡིན་ས་ཡོད། དེ་ཟླ་བ་8་དེ་རྫོགས་ཡག་གི་སྔོན་ལ་ང་ཚོ་གི་ཁ་མཆུ་གཏུག་ཐུབ་ན་གཏུག་པ་རེད་འདི། ཨ་ནི་ཁ་མཆུ་ནང་ལོགས་ལ་དེ་བལ་ཡུལ་གྱི་ཁ་མཆུ་རེད་ལབ་འགྲོ། དེ་ཕ་གའི་གཞིས་ཆགས་ཁག་ནས་སླེབས་ཀྱོག་རེད་ལབ་འགྲོ། དེ་འདྲ་བྱས་ན་ཁ་མཆུ་ལོགས་ཀ་ལོགས་ཀ་མ་བལྟ་བ་བྱས། དངོས་གནས་ལས་ཀ་ལས་སྙིང་བྲོ་གི་འདུག་དངོས་གནས་སྤྱི་ཚོགས་ནང་ལ་གོ་བ་སྤེལ་སྙིང་བྲོ་གི་འདུག་སྤྱི་ཚོགས་ནང་ལ་བརྡ་ལན་ཡག་པོ་ཞིག་བཏང་གི་ཡིན། སྤྱི་ཚོགས་ནང་ལ་སྒྲིག་འཛུགས་དེ་བརྟན་པོ་ཡག་པོ་བཟོ་གི་ཡིན་བསམ་ན། དེ་ད་རིང་འོས་བསྡུ་གི་ཁ་མཆུ་དེ་ཁ་མཆུ་གི་རིགས་གང་ག་མི་འདུག་མཉམ་དུ་བསྡོམས་ནས་ཐེངས་གཅིག་ལ། མལ་ཊི་པལ་བེན་ཅེས་ལབ་ན་རེད། ག་རེ་ལབ་ན་རེད། དེ་འདྲས་ཅིག་གི་སྒང་ལ་ང་ཚོ་གིས་གཏུག་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། མ་གཏོགས་གཞན་ད་ག་ཚོད་ག་ལབ་དགོས་རེད། གཅིག་རེད། འདི་འདི་འགྲིག་མི་འདུག་འདི་འདི་འགྲིག་མི་འདུག་ལབ་ནས་སྐྱོན་ཕར་དཀྲུག་སྐྱོན་ཚུར་དཀྲུག་བྱས་ནས་ཕན་ཐོགས་ཀྱི་མ་རེད་ང་ཚོ་ལ། ད་ང་ཚོ་ལག་ལེན་རང་བསྟར་གྱི་ཡིན་བསམ་ན་རོ། ཨ་ནི་ལག་ལེན་བསྟར་དགོས་རེད། མ་གཏོགས། གཞན་དེ་འདྲའི་བྱས་ནས་གཅིག་གིས་གཅིག་ལ་ཡ་ལག་བཙུགས་ནས་བསྡད་ཤོག་བར་ལ་སྒྲིག་འཛུགས་དེ་སྦོ་ལུག་སྒྲིག་འཛུགས་དེ་ལྷུག་ལྷུག་ཆགས། ང་ཚོ་མི་མང་ནང་ལོགས་ལ་སྤྱོད་པ་དེ་ཚོ་གང་ག་སྤྱོད་ངན་ཆགས། ཨ་ནི་དེ་ཡ་ཡ་མེད་མ་ཡ་མེད། ཨ་ནི་དྷོ་བི་ཀ་ཀུ་ཏ་ན་གར་ཀ་ན་གྷཊ་ཀ་ལབ་ཀྱི་འདུག་འོ་དེ་ཆགས་འགྲོ་གི་རེད་འདི། ད་དེ་ཡང་དེ་འདྲའི་བཤད་ནི། ག་ལབ་དགོས་རེད། ངས་ཀྱི་ང་རང་མི་སེར་ཅིག་འབངས་མི་སེར་ཅིག་ཡིན་ཙང་། ཨ་ནི་ང་རང་ཚོ་གི་སྒྲིག་འཛུགས་ལ་ག་ལབ་དགོས་རེད། ཆེ་མཐོང་དང་ཨ་ནི་མཉམ་དུ་གུས་བརྩི་དང་མཉམ་དུ་སྒྲིག་འཛུགས་དེ་བརྟན་པོ་བཟོ་དགོས་ཡ་དང་། སྒྲིག་འཛུགས་དེ་དངོས་གནས་ལྷ་ཐག་ཐག་ཅིག་ཡོང་ཡག་གི་སྨོན་ལམ་ཅིག་རྒྱག་གི་ཡོད། ཡིན་ཙང་ཨ་ནི་ངས་ཀྱི་འདི་བཤད་གི་ཡོད་རེད་མ་གཏོགས་གཞན་སྒྲིག་འཛུགས་ལ་མ་དགའ་བ་བྱས་ནས་ངས་བཤད་གི་ཡོད་མ་རེད། ག་ལབ་ན་ད་རིང་གི་ཉིན་མོ་ལ་ང་ཚོ་ལག་ལེན་བསྟར་དགོས་རེད་མ་གཏོགས་ཁ་གི་ཚིག་སྐམ་པོ་རྐྱང་རྐྱང་བཤད་ནས་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་མ་རེད། ཡ། ད་འདི་ངས་ད་ཁྲིམས་ཐོག་གི་སྐད་ཆ་འདྲ་བོ་ཅིག་བཤད་པ་ཡིན་པ་ཡིན་ན། ད་དེ་འོས་བསྡུ་གི་སྐབས་ལ་འགྲོ་སྟངས་འགྲོ་ལུགས་བྱེད་བྱ་བྱེད་སྟངས་དེ་ཚོ་གང་ག་ཁྲིམས་དང་འགལ་བའི། ཨ་ནི་ཡ་རབས་དང་མ་མཐུན་པ། ཨ་ནི་འདི་སྒང་ལ་མ་བིན་སྐྱག་རྫུན་ཁྲམ་པ། ཨ་ནི་འདི་སྒང་ལ་རྐང་བཙུགས་ནས་རྒྱལ་དགོས་ཡ་གི་ལས་ཀ་དེ་ང་རང་ཚོ་གི་ག་ལབ་དགོས་རེད། འོས་བསྡུ་གི་སྐབས་ལ་ང་རང་ཚོ་གི་ནང་ནང་ལོགས་ནས་རུལ་ཡོང་དུས་སྒང་ལ། ད་འདི་ཚོ་གང་ག་མི་འདི་ཁྲིམས་ཀྱི་རིགས་འདི་གང་ག་མཉམ་དུ་འོས་བསྡུ་གི་དམིགས་བསལ་གྱི་འོས་བསྡུ་གི་སྐབས་ལ་བྱུང་བཞག་རྒྱུ་གི་ཁྲིམས་ཅིག་ཡོད་རེད་བ། འདི་གང་ག་མཉམ་དུ་རུབ་ནི་ང་ཚོ་འདི་སྒང་ལ་ཐེངས་གཅིག་ལ་ཨེ་ཌི་རེ་སི་བྱེད་ཐུབ་ན་ཡག་པོ་ཡོད་རེད། དཔེར་ན་ཆ་བཞག་ན་ངས་སྔོན་མ་ལབ་ཡིན་པ། ང་ཚོ་རྒྱ་གར་ལ་ཁྲིམས་ཐོག་གཏུག་ཡོང་དུས་སྒང་ལ་རྒྱ་གར་ལ་ད་ང་དང་ང་འདྲ་བོ་འདི་ཚོ་གི་སི་ཊི་ཛན་གི་སྒང་ལ་ང་རང་ཚོ་གི་ལོགས་ཀ་རྩོད་པ་རེད། བཞུགས་ས་ཧ་གོ་རེད། ཕ་གི་ནས་བོད་པ་བུ་མོ་གཞན་པ་ཅིག་གིས་རྩོད་ཀྱི་འདུག་ཕ་གི་ནས་བོད་པ་བུ་གཞན་པ་ཅིག་གིས་རྩོད་ཀྱི་འདུག་ཁོ་རང་ཚོ་ལས་ལོ་ཡར་ལོགས་ཀ་འདུག་ལབ་ནས། བཞུགས་ས་འདི་བུ་མོ་འདི་དང་ང་ཚོ་ང་ཧ་གོ་དུས་སྒང་ལ་ང་ཚོ་མཉམ་དུ་བསྡོམས་ནས་འགྲོ་རེད། ཨ་ནི་གཞུག་ལ་ད་ག་རེ་ཟ་ཀོར་ཊི་ཧི་ཡ་རིང་ཐེངས་མང་པོ་ཅིག་ཆགས་ཚར་བའི་རྗེས་ལ་ཐེངས་26་27་འདྲ་བོ་ཅིག་ད་དེ་ཆགས་ཀྱི་ཆགས་དང་བཞག་དང་ཞོར་ལ་ཨ་ནི་ཕ་གི་སྤུ་གུ་དེ་མཐུད་རྒྱག་ནས་སླེབས་རེད། ཕ་གི་སྤུ་གུ་དེ་མཐུད་རྒྱག་ནས་སླེབས་དུས་སྒང་ལ་ག་འདྲས་སླེབས་ལབ་ན། མཐའ་མ་དེ་ལ་འདི་དང་འདི་གི་རིགས་སུ་བྱས་པའི་ཁྲིམས་འདི་གང་ག་མཉམ་དུ་ཁྲིམས་ཐོག་བཅད་ཀྱི་ཡིན་ལབ་ཡིན་ཙང་། ཨ་ནི་ང་ཚོ་ཚང་མ་གི་སི་ཊི་ཛན་གྱི་གནས་སྟངས་འདི་གང་ག་མཉམ་དུ་བབས་རེད། ཨ་ནི་བབས་དུས་སྒང་ལ་ད་མེན་ཨིན་པུཊ་འདྲ་བོ་དེ་ལབ་ན་ཨ་ནི་ང་རང་ཚོ་གི་བྱས་ཡིན་ཙང་ཨ་ནི་ང་ཚོ་གི་མིང་འདྲ་བོ་དེ་སླེབས་རེད་མ་གཏོགས་གཞན་ག་ལབ་དགོས་རེད། བཞག་དང་ཞོར་ལ་ཁོ་རང་ཚོ་ལོགས་ཀ་ལོགས་ཀ་གི་བྱེད་མཁན་དེ་འདྲ་ཡོད་རེད། ཨ་ནི་དེ་ཚོས་མཉམ་དུ་སླེབས་ནི་མཉམ་དུ་ཁ་མཆུ་བཙུགས། ད་ལཱསི་ཊི་ལ་ད་ཁ་མཆུ་དེ་སོ་སོ་སོ་གི་ལོ་ཡར་ཡོད་རེད། དེ་ཡིན་ན་ཡང་ཁ་མཆུ་དེ་ཐག་ཆོད་དུས་སྒང་ལ་མཉམ་དུ་ག་ལ་འདི་གཅིག་པ་གཅིག་པ་ཀེ་ཊི་གོ་རི་ནང་ལ་བབས་ཀྱི་ཡོད་ཡིན་ཙང་མཉམ་དུ་འདི་ལ་ག་ལབ་དགོས་རེད། ཌི་ཀི་ལེར་བྱས་པ་རེད། འདི་འདུག་ཕྱིན་ང་ཚོ་གིས་ཐོབ་པ་རེད། ད་ཡིན་གཅིག་མིན་གཅིག་ཐོབ་ཀྱི་རེད་ལབ་ཡ་རང་ཡོད་མ་རེད། དེ་ཡིན་ན་ཡང་ངས་ལབ་ཡ་དེ་འོས་བསྡུ་གི་སྐབས་ལ་བྱུང་དང་བྱུང་བསྡད་པའི་གི་ཨ་ནི་ཁྲིམས་འདྲ་བོ་ཅིག་ཡིན་པ་ཡིན་ན་མཉམ་དུ་འདུག་ཆགས་ན་ཡག་པོ་འདུག་ད་ལྟ་དུས་ཚོད་ཡོད་རེད། ཨ་ནི་དྲ་རྒྱ་སྒང་ལ་མང་པོ་ཅིག་བཤད་དེ་ནི་ཆོ་ཡོད་མ་རེད། ག་ལབ་ན། ཉན་མཁན་གྱི་ཨམ་ཅོག་དེ་ནི་ཉན་དེ་ནི་བློས་བཏང་དགོས་རེད། ཨ་ནི་ད་ག་ལའིཀ་སི་བིའུ་སི་གཅིག་པུ་རེད་ལབ་ན་འདི་ད་ང་ཚོ་ལ་དགོས་ཀྱི་ཡོད་མ་རེད་བ། ག་ལབ་ན་ལག་ལེན་བསྟར་དགོས་ཀྱི་ཡོད་རེད་བ། མཐའ་མ་མཐའ་མཇུག་ལ། མཐའ་མ་མཐའ་མཇུག་ལག་ལེན་བསྟར་དགོས་དུས་སྒང་ལ་དེ་ལའིཀ་སི་དང་བིའུ་སི་གི་ཕན་ཐོགས་ཀྱི་མ་རེད། དེ་ལས་རི་ཛལ་ཅིག་དགོས་ཀྱི་འདུག་བསམ་ན། ཨ་ནི་ཨེག་ཤན་ལེན་དགོས་རེད། ད་ཨེག་ཤན་མི་མང་གིས་ལེན་གྱི་འདུག་མི་འདུག་ལྟ་བསྡད་པ་ཡིན་ན། ཨ་ནི་དེ་ཁྱེད་རང་གིས་ཁ་ནས་བཤད་ནས་ཆོ་ཡོད་མ་རེད། དེ་ཨེག་ཤན་རང་རང་གཉིས་གཉིས་ཀྱིས་ལེན་དགོས་ཀྱི་ཡོད་རེད། ཨ་ནི་བབས་དགོས་ཀྱི་ཡོད་རེད། དེ་ཕྱིན་ངས་ཀརྨ་བསྟན་པ་ལ་ནི་མིང་བཏོན་ནས་ཁྱེད་རང་ལ་ལབ་དགོས་ཡ་དེ་རྒྱུ་མཚན་འདི་རེད། ག་ལབ་ན་ཁྱེད་རང་ཡང་ཀེན་ཌི་ཌེ་ཊི་གཅིག་རེད། ཁྱེད་རང་ལ་འདྲ་མཉམ་བྱུང་ཡོད་མ་རེད། བལ་ཡུལ་ནང་ལོགས་ཀྱི་གནས་སྟངས་སྒང་ལ་དཀའ་ངལ་མང་པོ་ཅིག་འཕྲད་སོང་ལབ་ཀྱི་ཡོད་རེད། ཨ་ནི་ད་ཁྱེད་རང་གིས་དངོས་གཞི་གི་སྐབས་ལ་བཤད་ཀྱི་དངོས་གཞི་གི་སྐབས་ལ་གཅིག་པུ་བཤད་ཀྱི་ཡོད་ནའི་དངོས་གཞི་གི་སྐབས་ཀྱི་གཅིག་པུ་ཡིན་པ་ཡིན་ནའི་ཁྲིམས་ཐོག་གཏུག་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངས་འོ་དེ་གཅིག་ལབ་ཡིན་རོ། དེ་མ་ཟད་བ་ད་ང་རང་ཚོ་སྒྲིག་འཛུགས་ནང་ལོགས་ཀྱི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་ལུག་ལུག་འདྲ་བོ་དང་བོད་ལུག་ཡོང་གི་ཡོད་རེད། དེ་བཞག་དང་ཞོར་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ད་ཁྲིམས་ཐོག་གི་སྒང་ནས་འགྲོ་བ་ཡིན་ན་གནས་སྟངས་ག་རེ་དང་ག་རེ་ཡིན་པ་ཡིན་ན་རྒྱུན་རིང་པོ་ལེན་གྱི་ཡོད་རེད་ཡིན་ནོ། གནས་སྟངས་རྒྱུན་རིང་པོ་ལེན་གྱི་ཡོད་རེད། ག་ལབ་ན་ལོ་ཡར་སི་ལབ་དུས་སྒང་ལ་ཨ་ནི་ར། ལོ་ཡར་སི་ལབ་དུས་སྒང་ལ་ཁྲིམས་ལ་གཏུགས་ཚར་དུས་སྒང་ལ་ཨ་ནི་ཧ་ཅང་ལ་ནི་སྐད་ཆ་རེ་རེ་ལབ་སྟངས་གཅིག་ལ་ཚིག་རེ་རེ་གཉིས་གཉིས་ལ་ཨ་ནི་པེ་ཤ་རྡོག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 ་ལ་ནི་བབས་ཡོང་དུས་སྒང་ལ་ཨ་ནི་ཁྲིམས་ལ་གཏུག་ཡ་རང་མི་དེ་ཚོ་འཚེར་ཡ་གི་ལས་ཀ་དེ་འདུག་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་འཛམ་བུ་གླིང་འདི་ལ་ཁྲིམས་ག་རེ་བྱས་ནས་བཟོ་གི་ཡོད་རེད་ལབ་ན། སྒྲིག་ཁྲིམས་འདི་ཡོད་པ་ཡིན་ན་མི་དེ་ཚོ་གིས་ཨ་ནི་བཟང་སྤྱོད་འགལ་གྱི་མ་རེད་ལབ་ཡ་ཅིག་ད་ཁྲིམས་འདི་ཁྲིམས་ལ་གཏུགས་ཚར་ན་ཨ་ནི་གཅིག་རྒྱལ་ཁ་ཐོབ་ཀྱི་རེད། གཅིག་ཤོར་ཡ་ཡིན་ག་རེད་རོ། ད་འདིའི་སྒང་ལ་སླེབས་དུས་སྒང་ལ་ཨ་ནི་རྒྱལ་ཁ་ཐོབ་ཡ་འདི་སུ་དགའ་གི་མ་རེད། ཚང་མ་དགའ་གི་རེད་བ། འདི་སྒང་ལ་ཡིན་དུས་སྒང་ལ་ཁྲིམས་ཐོག་ལ་པེ་ཤ་སྤྲད་མཁན་ཅིག་གིས་སྤྲད་ཀྱི་རེད། ག་ལབ་ན་བྷ་རའི་བྷ་རི་གི་དོན་ལབ་ཀྱི་མེད། ད་ངས་ཀྱི་ནམ་རྒྱུན་དུ་ནས་ག་ལབ་དགོས་རེད། ད་པེ་ཤ་འགྲོ་སོང་ཅིག་བཏང་ཡ་ཡོད་ན་བཏང་གི་རེད། ག་ལབ་ན་མི་སུ་ལས་མིང་ཆད་དགོས་ཀྱི་ཡོད་མ་རེད། ད་མཐའ་མ་མཐའ་མཇུག་ལ། འདི་ཡིན་དུས་སྒང་ལ་མིང་ཆད་མི་དགོས་ལབ་ནས་ད་ཁྲིམས་ཐོག་ལ་གཏུགས་ཡོང་དུས་སྒང་ལ་པེ་ཤ་ཅིག་བབས་དགོས་ཡོད་རེད། པེ་ཤ་དེ་སྤྲད་དང་སྤྲད་ཤེས་པའི་བར་ལ་ད་འདི་ཚོང་ལ་འགྱུར་འགྲོ་གི་ཡོད་རེད། ཧ་གོ་སོང་། ད་ཁྲིམས་ཀྱི་ལས་ཀ་དེ་ཚོ་གང་ག་ཚོང་ལ་འགྱུར་འགྲོ་གི་ཡོད། ཚོང་ལ་འགྱུར་འགྲོ་དུས་སྒང་ལ་ཨ་ནི་དེ་འདྲའི་འདྲ་བོ་གི་བརྒྱུད་ནས་ཨ་ནི་ག་ལབ་དགོས་རེད། ཁ་ཤས་ཀྱིས་ཁྲིམས་ལ་གཡོལ་གྱི་ཡོད་རེད། ཨ་ནི་ནག་ཉེས་བྱེད་མཁན་གྱིས་ཁྲིམས་ལ་གཡོལ་གྱི་ཡོད་རེད། ཨ་ནི་ནག་ཉེས་བྱེད་ས་དེ་ད་ནད་མ་འཁྱོག་ནས་ཨར་མ་བཏོན་ནས་ཁྲིམས་ལ་གཏུག་དགོས་ལབ་ན་དཔལ་འབྱོར་མང་པོ་ཅིག་བཏང་དགོས་ཀྱི་རེད་བ་བསམ་ནས་འདི་གི་འཛེམ་ནས་ཨ་ནི་འགྲོ་ཕོད་ཀྱི་ཡོད་མ་རེད། དེ་འདྲའི་བྱས་ཡིན་ཙང་ང་ཚོ་སྤྱི་ཚོགས་ག་བ་ག་ས་ལ་ཨ་ནི་སྤྱི་ཚོགས་ར་ལངས་ཆ་ལངས་ཆགས་ཀྱི་ཡོད་རེད། མཐའ་མ་མཐའ་མཇུག་ལ་ད་ག་རང་སྒྲིག་འཛུགས་ལབ་ན་རེད། གཞུང་ལབ་ན་རེད། འདི་གི་རང་དེ་འདྲའི་གི་ཁྲིམས་ཅིག་བཟོ་གི་ཡོད་རེད། ད་ག་རང་ཁྲིམས་འདི་ཁོ་རང་ཚོ་གིས་འགལ་མཁན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་སྤྱི་ཚོགས་ག་བ་ག་ས་ལ་དཀའ་ངལ་འོ་དེ་ཆགས་ཀྱི་ཡོད་རེད། འདི་དང་མཉམ་དུ་ངས་པེ་རིས་ཀྱི་སྐྱེ་དམན་གསུམ་འདི་ལ་ག་རེ་ལབ་ཡ་ལབ་ན། ཁྱེད་རང་ཚོའི་སེམས་པ་ལ། ཁྱེད་རང་ཚོ་གཡོལ་ཐུབ་ཀྱི་རེད་བསམ་ན་གཡོལ་ཐུབ་ཀྱི་མ་རེད་ད། ལོ། གཡོལ་རྩ་བ་ཉིད་ནས་ཐུབ་ཀྱི་མ་རེད། ཨ་ནི་མདང་དགོང་ཁ་སང་ཨེ་ཧྥུ་བོལ་གྱིས་ཨ་ནི་ཧམ་པ་བཤད་ནས་མོ་རང་ལའིབ་ནང་ལོགས་ལ་འགྲོ་ནས། ཨ་ནི་ཆུ་སྐྱེས་ང་ལ་འབྲེལ་བ་བྱེད་ན་འགྲིག་གི་རེད། མོས་ངའི་བི་ཌིའོ་ལྟ་ཡ་ཡིན་ག་རེད་ས། མོ་ལ་འདི་ག་ཞིག་གདེང་ཚོད་འདུག་ཨ། མོའི་བི་ཌིའོ་ངས་ལྟ་གི་ཡིན་པ། ད་ལྟ་གི་ཡིན་པ་གདེང་ཚོད་ཡོད་ཚར་དུས་སྒང་ལ་ཁྱོད་རང་གིས་སོ་སོ་ལའིབ་ སི་ཊི་རིམ་ནས་ཁ་རྒྱག་པ་དེ་འདྲའི་མང་པོ་བཤད་ནས་སྐྱག་རྫུན་བཤད་ནས། ཨ་ནི་ཆུ་གིས་ང་ལ་འབྲེལ་བ་བྱེད་ན་འགྲིག་གི་རེད་ལ། འབྲེལ་བ་གང་ག་ཁྱོད་རང་གིས་བཀག་ཚར་བའི་རྗེས་ལ་འབྲེལ་བ་ག་འདྲས་བྱེད་ཀྱི་རེད་ཅིག་ཧ་གོ་སོང་ཨ། སྐད་ཆ་གཅིག་འདི་རེད་ད། ཁྱེད་རང་ང་གཉིས་གཉིས་སྣང་བ་འགྲོ་མ་འགྲོ་གི་ད་སྐད་ཆ་ཁོ་རང་ཡོད་མ་རེད། ཁྱོད་རང་འདྲ་བོ་སྐྱེ་དམན་དེ་ཚོ་ང་ཚོ་ལག་པ་འཐམ་གྱི་ཁོ་རང་མ་རེད། ཧ་གོ་སོང་ཨ། དེ་བྱས་ནས་ངས་ས་2009་ལ་ཁྱེད་རང་གིས་ང་ལ་ཕི་རེན་ཌི་རི་ཀུ་ཨེ་སི་ཊི་བཏང་ཡོང་དུས་ག་ལ་ངས་ཡ་མ་བྱེད་ཡ་རྒྱུ་མཚན་འདི་རེད། ཁྱོད་དང་ཨེ་ཕོ་ག་རེ་ཟ་དེ་ནོར་བུ་ལྷ་མོ་འདྲ་བོ་དེ་ཚོ་སྔོན་མ་ནས་ང་ལ་རི་ཀུ་ཨེ་སི་ཊི་བཏང་གི་ཡོད་རེད། ངས་ཡ་བྱེད་ཀྱི་ཡོད་མ་རེད། ག་ལ་ནི་ཁྱོད་ཚོ་འདྲ་བོ་དེ་ཚོ་མི་སྐྱག་པ་རེད་ལ་ནི། སྐྱག་པ་ལ་ཐོ་བཏང་ན་དྲི་མ་ཁོ་ཁ་གི་རེད་ལབ་ཡ་ཅོ་ཨ། འོང་འདི་ཡིན་ཙང་ངས་འཐམ་གྱི་ཡོད་མ་རེད། ད་ག་འདྲས་ཡིན་པ་ཡིན་ནས་ཁྱོད་རང་གིས་ང་ལ་རི་ཀུ་ཨེ་སི་ཊི་མང་པོ་ཅིག་བཏང་ནས། ད་འདི་ཞག་དང་ཞོར་ལ་ངས་ཀྱི་ཨེག་སེབ་འདྲ་བོ་ཅིག་ཆགས་ཡིན་ས་རེད། ཡིན་ནས་ཁྱེད་རང་ང་གཉིས་གཉིས་བར་ལ་འབྲེལ་བ་ཅི་ཡོད་མ་རེད། བདེན་པ་རེད། 2023་ལ་གཞི་ནས་ངས་ཁྱོད་རང་ལ་འབྲེལ་བ་བྱས་ནས་ཁྱོད་རང་གཅིག་ཤེས་བསྡད་ཀྱི་འདུག་འདིའི་སྒང་ལ་དེ་འདྲས་ཀྱི་སྒང་ནས་ཨེ་ཝེར་ནེ་སི་ཅིག་སྤུངས་རོགས་བྱས་པ་ཡིན་ན་ཕན་ཐོགས་ཡོང་གི་རེད་བ་ལབ་ནས་ངས་བཤད་པ་ཡིན། འདི་ལ་ཁྱོད་རང་གིས་གོམ་ཆུང་ལོག་སོང་། མ་ངས་ཁ་ཡོད་བྱས་སོང་། བྱས་པ་མ་ཟད་ད་དུང་ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་འགྲོ་ནས་ཨ་ནི་ཁྱོད་རང་གིས་ཧམ་པ་བཤད་ནས། ཨ་ནི་མོ་ང་ལ་ཕོན་བཏང་ན་འགྲིག་གི་རེད་བ། མོ་ང་ལ་མེ་སེ་ཇི་བཏང་ན་འགྲིག་གི་རེད་བ། མོ་ང་ལ་ཀོན་ཊེག་བྱས་ན་འགྲིག་གི་རེད་བ་ལབ་ནས་ཀོན་ཊེག་གང་ག་ཁྱོད་རང་གིས་ག་ལབ་དགོས་རེད། ཁ་བརྒྱབ་ནས་བཞག་ཡོད་རེད། འདི་སྤྱི་ཚོགས་ནང་ལ་འགྲོ་ནས་མ་ཉེས་ཁ་ཡོད། སྐྱག་རྫུན་ལུང་པ་གང་བཤད། ཁྱོད་རང་གི་བིའུ་ཝར་སི་ལ་དཀྲོག་གཏམ་སྤེལ། དེ་འདྲས་བྱིན་བསྡད་གོ། ཨ་ནི་ཁྱེད་རང་གི་མི་སྒེར་བ་ལ་མཆན་རྒྱག་མཁན་དེ་ཚོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་གདོང་པ་སྦས་ནས་གང་བྱུང་མང་བྱུང་བཤད་ནས་འགྲོ་བསྡད་མཁན་རང་གི་རེད། དེ་འདྲས་ལ་ཁྱེད་རང་གིས་ཨེན་ཊར་ཊེན་བྱེད་ཀྱི་ཡོད་རེད་ལབ་དུས་སྒང་ལ་ཁྱོད་རང་གིས་ང་ལ་ཁྱེད་རང་གི་བིའུ་སི་གི་ཀོན་ཊེན་ཊི་བཟོས་ནས་གང་བྱུང་མང་བྱུང་བཤད་ནས་ང་ཚོ་སྤྱི་ཚོགས་དེ་འཁྲུག་དང་འཁྲུག་བསྡད་པའི་གི་སྒང་ལ་འཁྲུག་ཤོས་བསྡད་པའི་སྒང་ལ་ཨེ་འདྲ་རྒྱ་མི་རྒྱུག་ཁྱི་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་དེ་འདྲའི་འདྲ་བོ་ལ་ཨེན་ཊར་ཊེན་བྱས་ནས་ང་ལ་ཌི་ཕེམ་བྱེད་ཡ་དང་ང་ལ་ག་ལབ་དགོས་རེད། མི་མང་ལ་མ་ནི་པུ་ལེ་ཊི་བྱེད་བྱས་ཨ་ནི་མི་སི་ལིཌ་བྱེད། ཨ་ནི་ངའི་སྒང་ལ་ཕོལ་སི་ཨིན་ཕོར་མེ་ཤན་རྐྱང་རྐྱང་སྤུངས། ཁྱོད་རང་གི་སྐྱག་རྫུན་དང་ཁྲམ་པ་རྐྱང་རྐྱང་སྤུངས་ས་རེད་བསམ་ན་དེ་སྒང་ལ་ཀོན་སི་ཀུན་སེ་སི་སླེབས་ཀྱི་རེད། ཨོ་ཁེ། ད་ན་ཤོད་ང་ལ་ལོ་ཡར་གྱི་ཡི་གེ་སླེབས། འདི་ཨེ་ཕོ་བོལ་དང་ཡང་བློ་བཟང་ཆོས་སྒྲོན་ལབ་མཁན་དེ་མིང་གསར་པ་རེད་འདུག་བ། འདི་ལ་ཡང་ག་རེ་ཟ། པེ་ཤ་ལོགས་ཀ་དགོས་ཡོད་བསམ། ངས་ལབ་ཡིན། ཁྱེད་རང་གིས་ངེད་ཀྱི་ཡི་གེ་འདི་ཡག་པོ་ཞིག་དོ་སྣང་བྱས་ཡོད་ས་མ་རེད། ཡག་ཞིག་ལྟ་རོགས་བྱེད། འདི་མིང་གཉིས་འདི་སྔོན་མ་ནས་འདི་ནང་ལ་འཁོད་འཁོད་ག་རེད་ལབ་ཡིན། ཀོ་ཨོར་ཌི་ནེ་ཊི་སའི་བར་ཨེ་ཊེག་ལབ་ནས་འདི་ནང་ལ་བཙུགས་ཚར་རེད་ལབ་ཡིན། ལྟ་རོགས་བྱེད་ལབ་ཡིན། ཁྱེད་རང་རྩ་ནས་གཅིག་ཡོང་གི་འདུག་ན་ཡོང་པ་རེད། མ་ཡོང་ན་འདི་སྐྱེ་དམན་འདི་ཚོ་ས་ལ་ལི་གལ་ནོ་ཊིས་སླེབས་ཀྱི་མེད་ཡིན་ཙང་། ཨ་ནི་ཁོ་ཚོ་གིས་ང་ལ་ལའིཀ་ལི་ལེན་གྱི་ཡོད་ས་རེད་ལབ་ཡིན། ཨ་ནི་this time་ཁྱེད་རང་ཚོ་ལ་གཅིག་བཤད་ཡོད་ན་བཤད། བཤད་ཡ་མེད་ན་ང་ཡང་བསྐྱར་ཡོང་གི་ཡིན་ལབ་ཡིན། ང་this time་པེ་རིས་ལ་ཡོང་པ་ཡིན་ན། ཁ་ཚིག་ཨེ་ཕོ་བོལ་ཁྱེད་རང་ལབ་ཀྱི་འདུག་ཨ། གཅིག་བྱས་ན་ངའི་ནང་ལ་ཡང་བསྡད་ན་འགྲིག་གི་རེད་བསམ། བསྡད་ཀྱི་མ་རེད་ང་ཚོ། ཨ་ཁུ་ས། བསྡད་ན་ད་ང་ཨ་ཅེ་བསྟན་ཡ་ཡང་བསྡད་ས་ཡོད་རེད། ཨ་ཁུ་ས། ང་བསྡད་ཀྱི་མ་རེད། ཧ་ལ་ན་ང་ལ་ཨེ་ཌི་རེ་སི་པུ་རུབ་དགོས་ཀྱི་ཡོད་རེད་བ། སོ་ང་ཧོ་ཊེལ་ལ་བསྡད་ཀྱི་རེད། ཨ་ནི་ང་this time་ཡོང་གི་རེད་བ། སྔོན་མ་འདྲ་བོ་མ་རེད་ད། སྔོན་མ་ག་རེ་ཁྱེད་རང་དང་བེག་གདོང་དང་ཁྱེད་རང་ཚོ་ཐུག་ག་སླེབས་བསམ་སེ་ང་། སྐྱེ་དམན་གཟབ་ཆེན་ངོ་ཚ་ཡ་མི་སྐྱོ་ལབ་ན་འདི་འདྲ་རེད་ད། ཧ་གོ་ས། དེ་ང་ཚོ་བོད་མི་མང་གི་སྐྱག་པ་ལ་ཡ་སྐྱག་སྐྱག་ངེས་ཀྱི། སྐྱག་པའི་རྐུབ་སྐྱག་སྐྱག་ངེས་ཀྱི་མི་དེ། དེ་ཚོ་འབོར་ཤོ་ཤེས་ཡོང་གོ། ཧ་གོ་ས། ཧ་ལམ་མ་སོང་ན་ང་དེ་ནས་པེ་རིས་འགྲོ་ཡ་དེ་མོ་ཞང་ཚོ་མ་འགྲོ་དེ་ཚོ་ཐུག་ག་འགྲོ་ཡ་འགྲོ། ཧ་ལེ་ལེ། སྐྱེ་དམན་བཟོ་ལྟ་ཅི་ཡང་མི་དགོས་དེ་ཚོ། ང་ན་ནིང་སླེབས་ཡ་དེ་རི་པོར་ཊི་བྱེད་ག་སླེབས་པ་རེད། རི་པོར་ཊི་དང་པོ་དེ་ག་དུས་ཡིན་ནའི་རི་པོར་ཊི་བྱེད་ལོག་སླེབས་ཡ་རེད། ཧ་གོ་སོང་། ད་རིང་already reported་དེ་ང་ཡང་བསྐྱར་ཞིབ་འཇུག་བྱེད་ག་སླེབས་ཀྱི་ཡོད་ལབ་དུས་སྒང་ལ་པེ་རིས་ཀྱི་ཨོ་ཐོ་རི་ཊིས་དེ་ཚོ་ཡིན་ནའི་མགོ་སྤུ་ལངས་དགོས་ཡ་རེད་ད། ཧ་གོ་སོང་། འདི་སྒང་ལ་ཨེག་ཤན་ལེན་གྱི་མི་འདུག Somebody is dead serious. ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གི་ཕ་གིའི་པེ་རིས་ནང་ལོགས་ལ་གང་བྱུང་མང་བྱུང་ཐེབས་ཐེབས་རེད་རེད་པས་ལབ་ནས་དྲི་བ་འདི་སླེབས་ཀྱི་ཡོད་རེད་ད་ལབ་ནས་ངས་འདི་ལབ། ཧ་གོ་སོང་། འདི་བྱས་ནས་ང་ད་ལྟའི་ནེག་སི་ལོ་ཡར་གྱི་ཡི་གེ་ག་རེ་སླེབས་ཀྱི་འདུག་ང་སྒུག་གི་ཡིན། འདི་གི་རྗེས་ལ་ང་རང་རང་སླེབས་པ་སླེབས་སོང་ལབ་ན། ཨ་ནི་ཁྱོད་རང་ཚོ་གསུམ་དེ་དུས་སྒང་ལ་པུ་ལིས་སི་ཊེ་ཤན་ལ་གདོང་པ་དང་གདོང་པ་གཏུག་ཨོ་ཁེ། ཁ་སང་ཁྱོད་རང་ཚོ་གི་ནང་ལ་ཡོང་དགོས་ཀྱི་མ་རེད། མགྲོན་པོ་ཆ་ནི། ཁ་སང་ཁྱོད་རང་ཚོ་ལ་ཐུག་དགོས་ཀྱི་མ་རེད། ང་པུ་ལིས་སི་ཊེ་ཤན་རང་ལ་ཁྱོད་རང་ཚོ་གསུམ་ཀ་ཐུག་ཡ་ཡིན། ཨོ་ཁེ། ཨ་ནི་འདི་གི་རྗེས་ལ་ག་རེ་ཆགས་ཀྱི་རེད་ཆགས་ཀྱི་རེད། ཡིན་ནའི་ང་གི་ཀེ་སི་འདི་ལོ་ག་རེ་ཁ་ཤས་ལབ་ཀྱི་ད། པེ་རིས་ཀྱི་ཀེ་སི་འདི་དཔེ་སི་ལོ་འགྲོ་གི་རེད། ཁྲིམས་ཐོག་གི་ལས་ཀ་དཔེ་སི་ལོ་འགྲོ་གི་རེད། ག་ཚོད་སི་ལོ་འགྲོ་ན་འགྲོ་ང་ལ་མ་ཏླབ་མེད། ཧ་གོ་ས། ག་ལ་ནི་ངས་བྱེད་དགོས་ཡ་ལས་ཀ་ངས་བྱས་ཚར་རེད། དེ་ཀེ་སི་དེ་ག་ཚོད་སི་ལོ་འགྲོ་ན་འགྲོ། ག་ཚོད་རྒྱུན་རིང་པོ་ཆགས་ནས་པེ་ཤ་ག་ཚོད་མང་པོ་དེ་ངས་ཀྱི་ལོ་ཡར་ལ་སྤྲད་བཞག་རྒྱུ་དེ་པུ་ནི་ཊིབ་ཚོ་གང་ག་ངས་ཀྱི་པུ་ནི་ཊིབ་མེ་ཇར་གང་ག་སློང་གི་རེད་བ། ཁྱེད་རང་ཚོ་གང་ག་མགོ་སྤུ་ལངས་ཡ་ཆགས་ཀྱི་རེད་ད། ཨ་ནི་འོ་ང་པེ་རིས་འགྲོ་དུས་སྒང་ལ་པེ་རིས་གཅིག་པུ་འགྲོ་གི་མ་རེད་ད་ཡང་། ཨ་ནི་ཕ་གི་ཕར་སླེབས་ཚར་བའི་རྗེས་ལ་ཡང་ཞོར་ཐོག་ལ་སྐོར་ར་བཅས་རྒྱག་ཁྱི་གི་རེད་བ། ན་ནིང་ལོ་ནང་བཞིན་བྱས་ནས། ག་ར་སི་ལ་གཅིག་འགྲོ་དགོས་ས་རེད། སུའི་ཙར་ལན་ལ་གཅིག་འགྲོ་དགོས་ས་རེད། ཨ་ནི་དེ་ནས་ཅེག་རི་པབ་ལིག་ལ་གཅིག་འགྲོ་དགོས་ས་རེད། You know? ཨ་ནི་དེ་ཚོ་གང་ག་བྱེད་ཡོང་དུས་སྒང་ལ། ན་ནིང་ལོ་ད་དང་པོ་ཐེངས་དང་པོ་རེད་བ། རི་པོར་ཅིག་བྱེད་ག་སླེབས་རེད། ཨ་ནི་འདི་སྒང་ལ་ཐག་རིང་པོ་ནས་སླེབས་རེད། ཅིག་ལབ་ནི་ལབ་ཀྱི་འདུག་དེ་ག་རེ་ཡིན་ག་རེ་མེད། ད་ལོ་གཅིག་འགོར་ནས་ད་འདོད་ཕོ་ལོ་ཨབ་བྱེད་ཀྱི་འདུག་ལབ་དུས་སྒང་ལ། Oh, this is serious ལབ་ཅིག་ཆགས་ཀྱི་ཡོད་རེད་ད། You know? ཨོ་འདི་བྱས་ནས་ཁྱེད་རང་ཚོ་ཤེས་དགོས་ཡ་ཅིག་རེད་ད་ལབ་ནས། ཧ་གོ་སོང་། ང་ལའིཀ་སི་ཝིའུ་ལ་ཞེད་ཀྱི་མ་རེད་ད། ཨ་ནི་དེ་བེག་དོང་དང་ཀྲུ་ཀྲུ་དམག་མི་དང་ཨེ་ཕུཊ་བོལ་ཁྱེད་རང་ཚོ་འདྲ་པོ་ཡིན་པ་ཡིན་ན། ལའིབ་སི་ཊི་རིམ་བྱས་ནས་ང་ཚོ་ལ་ཀོན་ཊེན་ཊི་བཟོས་ནས་གང་བྱུང་མང་བྱུང་བཤད་ནས་ཁྱེད་རང་ཚོ་ཡིན་ར། མི་གའི་བ་ལ་མཆན་རྒྱག་མཁན་དེ་ཚོ་གིས་ཨེ་ཕུཊ་བོལ་is the best འདྲ་པོ་ལབ་ར། འདི་ཀོར་ཊི་ལ་སླེབས་ཀྱི་རེད་པས་ལབ་ན་སླེབས་ཀྱི་མ་རེད་ད། འདི་པོ་ལིས་སི་ཊེ་ཤན་ལ་སླེབས་ཀྱི་རེད་པས་ལབ་ན་རྐང་པ་བཙུགས་ནས་སླེབས་ཀྱི་མ་རེད། མཐའ་མ་མཐའ་ཤུལ་ལ་ཁྱེད་རང་དང་ང་རེད་ཕར་ཁ་ཚུར་ཁ་བསྡད་ནས། ཧ་གོ་སོང་། Know that. ང་ཚོ་གདོང་གཏུག་ནས་བཤད་དགོས་ན་ཁྱེད་རང་དང་ང་ཆགས་ཀྱི་རེད་མ་གཏོགས་འདི་ཁྱེད་རང་གི་ཕོ་ལོ་ཝར་སི་ཀུ་ཏ་དེ་ཚོ་སླེབས་ཀྱི་མ་རེད་ད། ཧ་གོ་སོང་། འོང་འདི་ལས། ཨ་ནི་འདི་དང་མཉམ་དུ། ཨ་ནི་ངས་འདི་ནས་མར་ཚང་མ་ལ་བརྡ་ལན་སྤྲད་ཀྱི་ཡོད། ཡ་གི་སྒང་ལ་ཨོ་ཐོ་རི་ཊིས་ཡིན་ན་ཡིན། ཨོ་ཕི་ཤལ་སི་ཡིན་ན་ཡིན། མ་ནི་མ་མི་དཀྱུས་མ་ཡིན་ན་ཡིན། སུ་ཡིན་ན་ཡིན། I'm dead serious ཡང་། This time do or die ཡིན་ད། You know? ང་གི་དུས་ཚོད་ཅིག་བཏང་གི་འདུག་ཨ། I'm not just wasting my energy just like that, okay? When I mean it, I mean it. ཨ་ནི། འདི་ནང་ལོགས་ནས་ཅིག་ཐོན་དགོས་ཀྱི་ཡོད་མ་གཏོགས་ང་བཞག་གི་མ་རེད་ད། འདི་བོད་པའི་གི་སྒྲིག་འཛུགས་ཡིན་པ་ཡིན་ན་ཡིན། ཕྱིར་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་ཡ་གི་གནས་སྟངས་སྒང་ལ་ཡིན་པ་ཡིན་ན་ཡིན། I am dead serious. ང་ད་ག་རང་ལས། ང་ཚོ་མ་ཎི་འདྲ་བོ་བགྲངས། སྐད་འབོད་འདྲ་བོ་རྒྱབ། ང་ལོ་གཉིས་གསུམ་ནས་སྐད་འབོད་རྒྱག་ཡིན་ལབ་ས། It's not helping Tibetan cause. ད་རིང་ཊི་བེ་ཊན་ཀོ་སི་ལ་ཅིག་བྱེད་ཐུབ་ཀྱི་འདུག་ལབ་པ་ཡིན་ན། ང་རང་ཚོ་གི་པགས་ཚོད་ལ་ང་རང་ཚོ་གི་ག་བ་བསྙབ་ཀྱི་འདུག་དེ་བསྙབ་པའི་གི་ནང་ལོགས་ཀྱི་དེ་ཏག་ཏག་བཟོ་དགོས་ཀྱི་ཡོད་རེད། རྒྱ་མིས་ང་ཚོ་སྤྱི་ཚོགས་ནང་འཛུལ་ཚར་བ་རེད། ད་ཕྱི་ལོགས་ལ་འཛམ་བུ་གླིང་ལ་སྟོན་ནས་ང་ཚོ་བོད་མི་མང་འདི་འདྲའི་མང་པོ་ཡོད་ལབ་ནས་བོད་ཀྱི་རྒྱལ་དར་འཕྱར་ནས་ཅིག་བྱེད་ཁ་བྱས་པ་རེད། དེ་ཐབས་ཤེས་ཅིག་རེད་འདུག་ག་མ་རེད། ཡིན་ན་ཡང་། ང་རང་ཚོ་ནང་ལོགས་དེ་རུལ་བསྡད་ཡོད་རེད། ཕྱི་ལོགས་ལ་རྐྱང་རྐྱང་འདྲ་ཆགས་པོ་མཐོང་ཡ་དང་གྲོགས་པོ་གྲོགས་མོ་ཐུག་ཡ་གི་མིང་ལ་ཨ་ནི་རྒྱལ་དར་འཕྱར་ནས་སྐད་འབོད་ར་རྒྱབ་རྐྱང་རྐྱང་འགྲོ་བ་ཡིན་ན་དེ་གི་ཕན་ཐོགས་བྱེད་ཀྱི་རེད་བསམ་གི་མི་འདུག་ད་ལག་ལེན་ཅིག་བསྟར་དགོས་ཀྱི་ཡོད་ན། ད་རིང་མི་མང་གི་ངོས་ནས་ད་རིང་འོས་བསྡུ་ཡག་པོ་བྱུང་མ་སོང་ལབ་ནས་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། ལབ་པ་གཅིག་པུ་མ་རེད། འདི་འོས་བསྡུ་ཡག་པོ་བྱུང་ཡོད་མ་རེད། མི་མང་ལ་འོས་བླུག་མཁན་ལ་བྱུང་ཡོད་མ་རེད། འོས་འཕེན་ས་ལ་བྱུང་ཡོད་མ་རེད། འོས་བསྡུ་ལྷན་ཁང་གི་བརྒྱུད་ནས་ཡག་པོ་བྱུང་ཡོད་མ་རེད། ས་ཆེས་མཐོའི་ཁྲིམས་ཞིབ་ཁང་དང་གྲོས་ཚོགས་དང་གང་ག་བྲུས་ཡོང་གི་ཡོད་རེད། སྒྲིག་འཛུགས་གང་ག་བྲུས་ཡོང་གི་ཡོད་རེད། དེ་འདྲའི་ལབ་དུས་སྒང་ད་རིང་གི་འོས་བསྡུ་དེ་ཡག་པོ་བྱུང་ཡོད་མ་རེད། 100%ཡག་པོ་བྱུང་ཡོད་མ་རེད། ད་དེ་འདྲའི་ལབ་ཚར་བའི་སྒང་ལ། ང་ཚོ་ཚང་མ་གིས་དེ་བཟོ་བཅོས་བྱེད་ཡག་གི་ཚབ་ལ་ད་འདོད་ཡིན་ནས་གཡང་ནས་དུས་ཚོད་འཕྲོ་བརླག་བཏང་ནས་བསྡད་པ་ཡིན་ན་དེ་ཡག་པོ་མ་རེད་ད། དེ་ཡག་པོ་རྩ་བ་ཉིད་མ་རེད། དེ་བསྡད་པའི་རིང་ལ་ཤ་དུ་ཤོར་ལ་བོད་མི་མང་ཉོབ་འགྲོ་གི་ཡོད་རེད། བློ་ཕམ་གྱི་ཡོད་རེད། སེམས་ཤུགས་ཆག་གི་ཡོད་རེད། འདི་དང་འདི་བར་ལ་ཨ་ནི་འགའ་ཤས་ཅིག་གིས་ཨ་ནི་ཆབ་སྲིད་མཉམ་དུ་རྩེད་མོ་རྩེ་ནས་དེ་འདྲའི་བྱས་ནས་དུས་ཚོད་བསྐྱངས་པ་ཡིན་ན། གནས་སྐབས་ཅིག་གནས་སྐབས་རིང་རེད། ཐར་ས་ཡོད་མ་རེད་ད། འོས་བསྡུ་ལྷན་ཁང་གིས་དེ་ཉི་མ་དང་པོ་ནས་ག་ལ་བར་ད་ཕྱི་ཟླ་10པའི་གི་ཏ་རིག་7ནས་བྱས་ནས་བྲུས་པ་དང་བྲུས་ཅིང་བྱས་ནས་ཁོ་ག་ལ་བར་རེད། རྐང་པ་ཡར་བཀྱགས་ནས་གོམ་པ་མ་བརྒྱབ་པ་བྱས། ཡ། བྲུས་བྲུས་ཀ་བྲུས་བྲུས་ཀ་ཨེ་འདྲས་བྲུས་ནས་ཁྱེར་ནས་འགྲོ་སོང་། ཁོ་ཐར་གྱི་རེད་བསམ་ན་ཐར་གྱི་མི་འདུག་ཨ། ད་རིང་ཉིན་མོ་ལས། ད་འདོད་ཡིན་ནའི་ཐར་གྱི་མ་རེད། ཨ་ནི། འོས་བསྡུ་ལྷན་ཁང་གི་བརྒྱུད་ནས་ང་རང་ཚོ་གི་སྒྲིག་འཛུགས་ཀྱི་ཆེ་མཐོང་གང་ག་མར་བཅག་བཞག་དུས་སྒང་ལ། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཨ་ནི་བལ་ཡུལ་ནང་གི་བོད་མི་མང་དེ་ཚོ་ཡིན་པ་ཡིན་ནའི། ང་ལ་འབྲེལ་བ་བྱེད་རོགས་གྱིས། རེད་བ། ཨ་ནི། ང་ཚོ་གང་ག་ཁ་མཆུ་ཅིག་གཏུགས་པ་ཡིན་ན། མཉམ་དུ་འབད་བརྩོན་བྱས་ནས་གཏུགས་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ད་ངེད་ཀྱི་ཆེ་མཐོང་དང་ལྡན་པའི་དང་མཉམ་དུ་རིག་པ་བསྒྲིམས་ནས་བཤད་ཀྱི་ཡོད། ཁྱེད་རང་ཚོ་གི་ཡིན་པ་ཡིན་ནའི། ད་འདི་ཁྲིམས་ཐོག་འདི་གཏུག་གི་ཡིན་ལབ་པ་ཡིན་ན་ཨེ་འདྲ་མ་རེད་ད། ང་ཨ་རི་ལ་ཡོད་རེད་ད། ང་ཡོང་ཐུབ་ཀྱི་མ་རེད། ཨེ་འདྲ་མ་རེད་ད། ཁྱེད་རང་ཚོ་གི་དུས་ཚོད་ཅིག་སྤྲད་དང་། ང་ཚོ་དེ་ནས་འདས་བར་དོ་འདི་འོས་བསྡུ་གི་སྒང་ལ་རང་ཌིས་ཀ་སི་བྱེད་ཀྱི་ཡིན་ལབ་ད། འདི་ངེད་ཀྱི་ཁྲིམས་ཐོག་མེད་པ་ཡིན་ནའི། བལ་ཡུལ་གྱི་གནས་སྟངས་ཅིག་ཡིན་པ་ཡིན་ནའི་ང་ཡིན་ནའི་མར་རྒྱུག་ནས་ཡོང་དགོས། དུས་ཚོད་བཏང་གི་ཡིན། རེད་བ། ཡིན་ནའི་ཁྱེད་ཚོ་གི་ཌེ་ཊི་ད་སྤྲད་དང་། ད་རིང་གཅིག་སྤྲད། ཡང་སྒོ་བརྒྱབ། ཡང་ཉི་མ་མང་པོ་གཅིག་གི་རྗེས་ལ་ཡང་ག་རེ་ཟ་ཧི་ཡ་རིང་གཅིག་སྤྲད་བྱས་པ་ཡིན་ན། ཧི་ཡ་རིང་ཡིན་ལ་མེད་ལ་འདྲ་བོ་གཅིག་སྤྲད་བྱས་པ་ཡིན་ན། ཨ་ནི་དེ་གནས་སྐབས་རིང་ལ་ཕར་ཕྱོགས་ལ་མཐོང་བཅག་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ནའི་སོ་སོ་གི་ཆེ་མཐོང་མར་ཆག་གི་ཡོད་རེད་ད། དེ་ལས་དུས་ཚོད་ཅིག་དེ་འདྲའི་ཛ་དྲག་སླེབས་འདུག་ལབ་དུས་སྒང་ལ། འདི་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་90་ཟིན་པའི་གི་དགུ་སྟོན་གྱི་ཨ་ནི་བྱམས་དང་སྙིང་རྗེ་གི་ལོ་ཚད་འདི་ཨ་ནི་རྩེད་མོ་རྩེ་བ་མ་བྱེད་པ་བྱས། འདི་ལ་དུས་ཚོད་སྤྲད་ནས་ང་ཚོ་དུས་ཚོད་འདི་ནས་དེ་བར་དུ་འདི་རྐྱང་རྐྱང་ཡིན་ད་ལབ་ནས། ཊའིཊ་སི་ཀེ་ཇུལ་ཅིག་བཟོས་པ་ཡིན་ན་འདི་ནང་ལོགས་ལ་ང་ཚོ་མ་ཡོང་མ་ཐུབ་ཡོད་མ་རེད། ང་ཚོ་ཡོང་གི་རེད་ད། ཡིན་ནོ། ཡང་འདི་ག་ལབ་དགོས་རེད། ཨེ་ཌི་ཤི་ནལ་སྔོན་རྩིས་བྱས་ནས་ཁྱེད་རང་ཚོ་ལ་གོ་བ་བླུག་གི་ཡོད། ཨིན་ཀེ་སི་ཁྱེད་རང་ཚོ་ཨེ་འདྲ་བྱེད་འདོད་ཡོད་ན་ང་ཚོ་ཡོང་གི་ཡིན་ཟེར་ལབ་ནས། ཡིན་ནོ། ཨ་ནི་མར་ད་ང་ཚོ་ཡོང་མ་ཐུབ་ཨ། འགྲོ་སོང་བཏང་མ་ཐུབ་ཨ། ཨ་ནི་ག་རེ་ཁ་གཅིག་པུ་བཤད་ཀྱི་ཡོད་ཨ། ཨེ་འདྲ་མར་ད། ང་ཚོ་ཨེག་ཤན་ནང་ལ་བབས་ངེས་རང་གི་རོ། ང་ཚོ་བྱེད་ཀྱི་རེད། ཡིན་ནོ། འོ་དེ་ཅིག་གོ་བ་བླུག་ཡ་ཡིན། ཨ་ནི་ད་རིང་འོས་བསྡུ་གི་སྐབས་ལ་མང་པོ་ཅིག་ལ་འདྲ་མཉམ་བྱུང་མ་སོང་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ཨ་ནི་འདི་བལ་ཡུལ་གྱི་གནས་སྟངས་འདྲ་པོ་ཅིག་ཡིན་ན། པཱ་ལགས་ཀྱིས་མི་1000་དང་1000་བཤད་ཀྱི་འདུག་མི་300་མ་གཏོགས་མི་འདུག་ལབ་ཀྱི་འདུག་མི་300་ཡོད་ན་ཡོད། མི་1000་ཡོད་ན་ཡོད། མེད་ན་མེད། འོས་ཁོ་རང་མ་བླུག་མཁན་དེ་འདྲས་ཡོད་རེད། དེ་ཚོ་ལ་འབྲེལ་བ་ཡོད་མ་རེད། ག་ལབ་ན་ཁོ་རང་ཚོ་རང་དབང་རེད། འོས་བླུག་ག་ཡོང་གི་མེད་ལབ་ན་ཁོ་རང་ཚོ་རང་དབང་རེད། དཔྱ་ཁྲལ་ལག་དེབ་ཕུལ་ཡོད། འོས་བླུག་གི་མེད་ལབ་ན་ཁོ་རང་ཚོ་རང་དབང་རེད། དཔྱ་ཁྲལ་ལག་དེབ་ཕུལ་ཡོད། ད་དུང་ཡིན་ནའི་འོས་བླུག་གི་མེད་ལབ་ན་ཡང་ཁོ་རང་ཚོ་གི་རང་དབང་རེད། དཔྱ་ཁྲལ་ལག་དེབ་སྤྲད་ཀྱི་ཁོ་རང་མེད་ལབ་ན་ཡང་ཁོ་རང་ཚོ་གི་རང་དབང་རེད། འདི་ལ་ང་ཚོ་གིས་ཨུ་ཚུགས་བཏང་དགོས་མ་རེད། ང་ཚོ་ག་རེ་ལབ་དགོས་ལབ་ན། འོས། ག་ལབ་རེད། དཔྱ་ཁྲལ་ལག་དེབ་ལ་ཆེ་མཐོང་བྱས་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་བྱས་ནས་འོས་བླུག་ག་ཡོང་གི་ལ། འདི་ལ་འདྲ་མཉམ་བྱུང་མ་སོང་ལབ་ནས་སྐད་རྒྱག་རྒྱུ་འདི་སྐད་གཅིག་ཡིན་ནའི། འདི་སྐད་འདི་ལ་གོ་བ་ཡོད་རེད་ད། ཡིན་ནོ། འདི་ལ་མི་300་འདུག་དང་མི་འདུག་བལ་ཡུལ་ཆོས་འབྱུང་གླིང་སྒང་ག་པཱ་ལགས་ཀྱིས་འགན་འཁྱེར་འདུག་དང་མི་འདུག་བལ་ཡུལ་ཆོས་འབྱུང་གླིང་གི་མི་མང་གིས་པཱ་ལགས་ལ་རྒྱབ་སྐྱོར་སྤྲད་ཀྱི་འདུག་དང་མི་འདུག་རྒྱབ་གནོན་སྤྲད་ཀྱི་འདུག་དང་མི་འདུག་སྐད་ཆ་ཡོད་མ་རེད། པཱ་ལགས་ཕེབས་འདུག་ཨ། པཱ་ལགས་ཕེབས་པ་ལ་ཞེ་པོ་བྱས་ཚར་རེད། པཱ་ལགས་ལ་དྲང་བདེན་བྱུང་ཡོད་མ་རེད། དེ་ཡིན་ནའི་ཀེ་སི་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཆེ་མཐོང་གི་རྣམ་པ་ངང་ནས་མི་གཅིག་ལས་མང་ང་ཡོད་པ་ཡིན་ན་ལབ་ནས་སྤྱི་དམངས་གཏུག་བཤེར་ཅིག་གཏོང་ག་ཡོང་བ་འདི་ལ་ཁྱེད་རང་ཚོ་གིས་མཐོང་ཆུང་བྱས་ནས་ཨ་ནི་ཡུ་ཊུབ་གི་ནང་ལོགས་ལ་ཁ་བརྡར་ནས་བསྡད་བསྡད་མཁན་དེ་ཚོ་ད་ལྟ་བར་དུ་ལག་ལེན་ཅིག་བསྟར་ཡོད་མ་རེད་ད། ཁ་གཅིག་པུ་བརྡར་བ་རེད། དེ་འདྲའི་ཁ་བརྡར་རྒྱུ་གི་སྐད་ཆ་ལ་ཨ་ནི་ཁྱེད་རང་ཚོ་གིས་བརྙས་བརྒྱབ་ནས་ཨ་ནི་གནས་སྐབས་རིང་ང་ཐར་གྱི་རེད་བསམ་ན། ཡིན་གྱི་རེད། གནས་སྐབས་རིང་ང་། ཕུགས་རྒྱང་རིང་པོ་ལ་ཁྱེད་རང་ཚོ་ཐར་གྱི་མ་རེད། སྒྲིག་འཛུགས་སྒང་ལ་ལས་ཀ་ལས་མཁན་ཚོ་ཡིན་པ་ཡིན་ནའི་ཁྱེད་རང་ཚོ་ཡིན་ནའི་ཐར་གྱི་མ་རེད། འདི་ཡུ་ཊུབ་ནང་ལོགས་ལ་ཁ་རྒྱག་པ་བཤད་བསྡད་མཁན་དེ་ཚོ། སོ་སོ་ཡིན་ནའི་དཔལ་འབྱོར་བཏང་གི་མ་རེད། བཏང་ཐུབ་ཡ་མེད་བ། བློ་ཁོག་མེད་བ། དྲང་པོ་མེད་བ། གཞི་རྩ་མེད་བ། རྨང་གཞི་མེད་བ། ཁོ་རང་ཚོ་ཁ་ནས་བཤད་ཀྱི་འདུག་ཨ། ཁྲིམས་ཐོག་ལ་གཏུགས་ན་པེ་ཤ་ཡི་པེ་ཤ་རེད་ལབ་ཀྱི་འདུག་རེད་ད། ཁྲིམས་ཐོག་ལ་གཏུགས་ན་པེ་ཤ་ཡི་པེ་ཤ་རེད། ཡིན་ནོ། གཏུག་དགོས་རེད། ཧ་གོ་སོང་། ཨ་མའི་བུ་དང་ག་རེ་པ་ཕ་ད་ག་རང་གི་སྤུ་གུ་ཡིན་ལབ་ན། གཏུག་དགོས་རེད་ཁྲིམས་ཐོག་ལ། ཧ་གོ་སོང་། ཨ་ནི་ལྟ་དགོས་ལབ་ཡ་ཅོ། འོ་དེ་འདྲ་རེད། ཨ་ནི་ཁ་ཤས་ཀྱིས་ཁ་སྤྱང་པོ་བྱས་ནས་མགོ་སྐོར་འདྲ་པོ་བཏང་། ཨ་ནི་ཁྲིམས་ཐོག་གཏུགས་ཚར་ན་ཁ་མ་རེད་བ། རྒྱག་དགོས་ལབ་ཡ་ཅོ། ཁ་མ་རྒྱག་དགོས། མ་ཟ་ཡི་ག་ལབ་ཡ་ཅོ། ཁ་མ་རྒྱག་དགོས། ཨ་ནི་འོ་དེ་ཕྱིན་ལབ་ཡོད་ངས་ཀྱིས། ཁྱེད་རང་ཚོ་གིས་ང་ཚོ་ལ་ཝིན་ཌོ་པི་རི་ཡོཌ་སྤྲད་ད། དེ་ནས་དེ་བར་དུ་རེད་ལབ་ནས། ཡོང་གི་ཡིན་ལབ་ནས། རེད་བ། ཨ་ནི་དེ། ཁྲིམས་ཐོག་དེ། དེ་ནས་དེ་བར་དུ་རེད་ལབ་ནས་དུས་ཚོད་ཅིག་བཟོ་གི་ཡོད་ན་དང་པོ་ནས་སྔ་འཛིན་བྱས་ནས་ཨ་ནའུན་སི་མེན་ཊི་བྱེད་རོགས་བྱེད་ཨ། གྲ་སྒྲིག་ཡག་པོ་བྱས་ནས་སླེབས་ཡིན། ཟླ་བ་གཅིག་ལྷག་ན་ལྷག་ཟླ་བ་6་ལྷག་ན་ལྷག་པེ་ཀིང་གང་ཟག་བྱས་ནས་སླེབས་ཡིན་པ། རྟེན་འབྲེལ་དང་མཉམ་དུ་ཨ། བད་ཀོ་ར་པེ་ཀིང་ཀོ་ར་བྱས་ནས་སླེབས་ཡིན་ལབ་ནས། འདི་བྱས་ནས་སྔ་འཛིན་ནས་ལབ་རོགས་བྱེད་ཨ། ག་ན་ཁྱད་པར་ཤོར་གི་འདུག་པེ་ཀིང་བྱེད་ཡ་ལ། འོ་དེ་བྱེད་ལབ་ཡིན། ཨ་ནི། འོ་དེ་འདྲ་རེད། ཨ་ནི། ག་ལབ་དགོས་རེད། ད་ངས་ཀྱིས་བཤད་དགོས་ཡ་དེ་ཚོ་ངས་བཤད་ཚར་ཡིན་བསམ། ད་ག་རང་རེད། ང་ཚོ་སྤྱི་ཚོགས་ནང་ལ། བརྒྱ་བཤད་སྟོང་བཤད་རེད་བ། ཉན་མཁན་ཚང་མ་གིས་ཉན་གྱི་རེད། ཨ་ནི་བྱེད་ཡ་ལ་ལབ་ན་སུས་བབ་ཀྱི་མ་རེད། ཨ་ནི་ཡུ་ཊུབ་ནང་ལ་ཀོ་མེན་ཊི་སྤྲད་དགོས་ན་ཨ་མ། ཡག་པོ་དང་བཟང་སྤྱོད་དང་ཁོ་རང་ཚོ་གི་ནང་ལོགས་ལ་མི་འདས། དུག་ལོག་རྐང་རེ་རེ་དང་སྐྲ་རྐང་རེ་རེ་གང་ག་བཟང་སྤྱོད་ཡིན་པ་འདྲ་བོ་སྐད་ཆ་བཤད་ཀྱི་རེད་བ། ལག་ལེན་ལ་བབས་ཡོང་དུས་གང་ལ་སུ་གང་ཅིག་བབས་ཀྱི་ཡོད་མ་རེད། ད་རིང་གི་ཉིན་མོ་ལ་ར་ང་ཚོ་ཌའི་སི་པོ་ར་ནང་ལོགས་ལ། བོད་པའི་གི་སྤྱི་ཚོགས་ཀྱི་ཌའི་སི་པོ་ར་ནང་ལོགས་ལ་ར་ཁ་བ་ཁ་ས་ནས་གད་སྙིགས་བོད་པ་གད་སྙིགས་དོན་ཡོང་གི་ཡོད་རེད། འདི་ཚོ་རེ་རེ་གཉིས་གཉིས་ཀྱིས་བྱས་ནས་ང་ཚོ་བོད་པ་ཟེར་མཁན་དེ་ཕྱིར་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བཙོག་པོ་མཐོང་གི་འདུག་ད། ཁྲིམས་ཐོག་ལ་སྐྱེལ་དགོས་ཀྱི་ན་སྐྱེལ། པུ་ལིས་ལ་རི་པོར་ཊི་བྱེད་དགོས་ཀྱི་འདུག་ན་བྱེད། ལག་ལེན་བསྟར་དགོས་ཀྱི་འདུག་ན་བསྟར་ལབ་ན་སུ་གང་ཅིག་བསྟར་ཐུབ་ཀྱི་ཡོད་མ་རེད། ལབ་ན། ང་རང་ཚོ་བོད་མི་མང་མང་ཆེ་ཞིག་ཕྱི་རྒྱལ་ཨ་རི་སླེབས་རྒྱུ་གང་སོ་སོ་མ་བི་རེད་པས། ག་ལ་ཁྲིམས་ཐོག་གཏུག་ཐུབ་ཀྱི་མེད་པ་ཡིན་ན་སོ་སོ་མ་བི་བྱས་སོ་སོ་ལ་གནོང་ཡོད་ཙང་ཨ་ནི་ཁྲིམས་ཐོག་གཏུག་ཐུབ་ཀྱི་ཡོད་མ་རེད་བ། གཞན་ལུང་པ་རྒྱལ་ཁབ་ད་ག་རང་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། When you see something, say something ལབ་ཀྱི་ཡོད་རེད། རྒྱལ་ཁབ་དེ་ཡག་པོ་བཟོ་ཡ་ཆེད་དུ་ཁྱོད་རང་གིས་ཤེས་དགོས་རེད་ལབ་ཀྱི་ཡོད་རེད། ད་ང་ཚོ་བོད་པ་ནང་ལོགས་ལ་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོང་མཁན་གང་ག་སིང་གལ་མ་དར་སིང་གལ་ཕ་དར། ཨ་ནི་དེ་གི་སྤུ་གུ་དེ་ལ་དེ་གི་སྤུ་གུ་དེ་ལ་དེ་གི་ཁྱོ་ག་དེ་ལ་དེ་གི་སྐྱེ་དམན་དེ་ལ་ཨེ་འདྲ་བྱས་ནས་འཐེན་སྐྱོར་རེད་པས། ག་ལབ་ན་དེ་གང་ལ་བཤད་ཐུབ་མཁན་སུ་གང་ཅིག་མི་འདུག་ཨ། སྤྱི་ཚོགས་ནང་ལ་གད་སྙིགས་སྤུངས་བསྡད་མཁན་དེ་ཚོ་ལ་ཁྲིམས་ཐོག་གཏུག་ཐུབ་མཁན་གཅིག་གང་ཅིག་མེད་དུས་སྒང་ལ། དེ་ཡི་རྣམ་པ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ད་རིང་གི་ཉིན་མོ་ལ། དྲ་རྒྱ་སྒང་ནས་བཤད་བསྡད་མཁན་ནང་ལོགས་ནས་ང་གཅིག་པུ་ཡིན་གྱི་རེད་ད་ཨ། ཁྲིམས་ཐོག་ལ་ཤོག་འཐེན་དགོས་ཤོག་ཁྱོད་རང་ཡང་ཤོག་ང་ཡང་ཡོང་གི་ཡིན་ལབ་ཡ་ཅོ། དེ་ང་མ་གཏོགས་འབྱོར་མི་འདུག་ཨ། ལབ་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་གཙང་མ་གཙང་རྐྱང་དེ་ང་མ་གཏོགས་ཡོད་ས་མ་རེད་ད་ཨ། དྲང་པོ་དྲང་བཞག་དེ་ང་མ་གཏོགས་ཡོད་ས་མ་རེད་ལབ་ཡ་ཅོ། མ་གཏོགས་གཞན་ང་ཚོ་བོད་པ་དེ་ཚོ་ག་བ་ཅིག་ལ་ཁ་བརྡར་དགོས་ཀྱི་ཡོད། མཆན་རྒྱག་དགོས་ཀྱི་ཡོད་ལབ་ན་མཆན་ད་ཨ་མ་ཡག་རེ་ཡག་ཅིག་རྒྱག་ཡ་ཅོ། ཨ་ནི་བབ་དགོས་དུས་སྒང་ལ་སུ་གང་ཅིག་བབ་གི་མི་འདུག་དེ་གི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ག་རེ་ཟ། སྤྱི་ཚོགས་ནང་ལ་good luck, good talking ཟེར། Absolutely. ངས་ད་ག་རང་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་རེད་བ། ཚིག་དེ་འདྲའི་སྐམ་པོ་འདྲ་བོ་ཅིག་རྒྱག་དགོས་ན་རེད་བ། ཨང་ཀི་དང་ཤོས་རེད་ཡ། ལག་ལེན་ལ་བསྟར་དགོས་ན་བསྟར་གི་མ་རེད། མ་ནས་རྡ་རམ་ས་ལ་གི་གཡས་གཡོན་ཁོ་རང་ལ་བོད་པ་ཁེངས་བསྡད་ཡོད་རེད་ད། ཁོ་རང་ཚོ་ནང་ཁོངས་ནས་ཡིན་པ་ཡིན་ནའི་གང་ཞིག་ག་རེ་བྱས་ནས་ཁ་རྒྱག་ཐུབ་ཀྱི་མེད་ཡིན་ན། ལག་ལེན་བསྟར་ཐུབ་ཀྱི་མེད་ཡིན་ན། ཧ་ལས་པ་ཐེབས་ཆག་པོ་རེད། ཐེབས་ཆག་རེད་བ། ཧ་ལམ་མ་སོང་ན་ཕྱི་རྒྱལ་ཨ་རི་ཡོ་རོབ་ཁག་ནས་ཅིག་སླེབས་ནས་བྱས་ན་མ་གཏོགས་ལབ་ཅོ། ང་ཚོ་གི་པེ་ཤ་དེ་ཚོ་ད་ག་ཤིང་སྡོང་ལ་སྐྱེ་རྒྱུ་རེད་བ་ལབ་ཅོ། ཁྱོད་རང་ཚོ་གི་པེ་ཤ་ཚོ་དཔེ་རྩ་ཆེན་པོ་རེད། ཁྱོད་ཚོ་དཀའ་ལས་རྒྱག་རྒྱུ་རེད་བ། ར། གད་མོ་ལངས་ཡ་རེད་ད། འོ་དེ་འདྲའི་འདྲ་བོ་ཅིག་ཨ་ནི་སྤྱི་ཚོགས་དེ་ཧ་ལམ་མ་སོང་ན་ང་ལ་གཅིག་པོ་དག་གི་ཡོད་བ་རོ། ད་ཁ་སང་འོས་བསྡུ་གི་སྒང་ལ་ལངས་ཡོང་དུས་སྒང་ལ་ནི་མི་ང་བོད་པ་ཡ་མ་རེད་ཟེར། ང་སྤྱི་ཚོགས་འདི་གི་མི་ཁོ་རང་མ་རེད་ཟེར། ད་རིང་གི་གནས་སྟངས་ལ་སྤྱི་ཚོགས་འདི་སྒང་ལ་སྐད་རྒྱག་དགོས་ན་ང་གཅིག་པུ་རེད་འདུག་རོ། ཡ་མཚན་རོ། བསམ་བློ་གཏོང་གི་ཡོད་པས་འདི་སྒང་ལ། ཡ་མ་ཚ་ལ་ལས་ཅོ། བསམ་བློ་གཏོང་ཡ་ཅིག་ཆགས་ཀྱི་ཡོད་རེད། མི་མང་འོ་འདི་ལ་ཡ་ཡིན། ཨོ་ཁེ། ཨ་ནི། དེ་ལ་ད་ཅི་ཟླ་བ་བསྟན་འཛིན་ནང་ངེས་ཤིག་འདུག་ཨ། ཁྱོད་རང་དང་ཁྱོད་རང་འདྲ་བོ་ད་རོ། ངས་ཁ་སང་ཕེ་སི་བུག་ནང་ལ་ཁྱོད་རང་རྩད་གཅོད་བཏང་ཡིན། ཁྱོད་རང་ཁྱད་མཚར་ཞིག་འདུག་འདི་དང་འདི་འདྲ་བོ་གི་པོ་རོ་ཕའིལ་ཁ་ཤས་ཤིག་འདུག་རོ། ཁོ་ཚོ་ང་ཚོ་གི་ལའིབ་ནང་ལོགས་ལ་ཡོང་ནས་སྡུག་རུས་ངན་ཚིག་བྲིས་ཀྱི་འདུག་རོ། ང་ཚོ་ཁོ་ཚོ་རྩད་གཅོད་བཏང་ག་འགྲོ་ན་རྩད་གཅོད་ཐེབས་ཀྱི་མི་འདུག་འདི་སི་ཊེ་རེན་ཇི་རེད་ད། འདི་དོ་སྣང་བྱེད་དགོས་ཡ་གི་སྐད་ཆ་ཞིག་ཆགས་ཀྱི་ཡོད་རེད་ད་མི་མང་། གཅིག་པ་གཅིག་བསད་ཡུ་ཊུབ་ནང་ལོགས་ལ་ཁ་སང་ཨེཕ་བོལ་གི་བ་ལ་མཆན་རྒྱག་ནས་ཁ་སང་ང་ཡིན་མདོག་མདོག་བྱེད་མཁན་བྱས་འདུག་རོ། ང་མོ་མ་རེད་ཤག་མ་རེད་ཤག་ལབ་ནས་ཝེ་རི་ཕའིཌ་བྱེད་མཁན་བྱས་འདུག་དེ་ནང་ལོགས་ལ་ཡང་ཁ་མ་རྒྱག་མཁན་ཁ་ཤས་ཤིག་འདུག་དེ་ཚོ་ག་ལབ་དགོས་རེད། དེ་ཚོ་གི་ཨའི་ཌི་ཧེན་ཌལ་ཁ་ཤས་ཅིག་རོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ས་ང་ཚོ་གི་ཡུ་ཊུབ་ནང་ལོགས་ལ་རྩད་གཅོད་བཏང་ག་འགྲོ་བ་ཡིན་ན་མཐོང་རག་གི་ཁོ་རང་མི་འདུག Can you believe that? That means འདི་ཨའི་ཌི་དེ་ཚོ་one time ID རེད་ད། One time ID བཟོས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་དཀྲུག་ཤིང་རྒྱག་ག་སླེབས་ཡོད། ང་ཚོ་དོ་སྣང་བྱེད་དགོས་ཡ་རེད་ད། ཧ་གོ་ས། འདི་ག་གཅིག་པུ་ཚད་ཀྱི་མ་རེད། HHDL ལབ་ནས་སྐྱབས་མགོན་རིན་པོ་ཆེ་གི་ད་མིང་ལ་ཤོར་ཕོམ་བཟོས་ནས་ཨའི་ཌི་ཅིག་ཡོད་རེད། དེ་མི་མང་དོ་སྣང་བྱེད་ཡ། དེ་ཨའི་ཌི་དེ་རྫུན་མ་རེད། དེ་སྔོན་མ་ངས་Exile Voice གི་སྡིངས་ཆ་སྒང་ནས་ཐེངས་མང་པོ་ལབ་ཚར་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། ངས་མི་གས་རྡ་རམ་ས་ལ་ལ་རི་པོར་ཊི་བྱས་ཡིན། བདེ་སྲུང་ལ་རི་པོར་ཊི་བྱས་ཡོད་འདི་སྒང་ལ། ཁོ་རང་ཚོ་གིས་དེ་ག་རེ་ཟ། ང་རང་ཚོ་གི་སྒྲིག་འཛུགས་ཀྱི་ངག་ནས་ད་དེ་ག་རེ་ཟ། སའི་བར་སྒང་ལ་མཁས་པ་དེ་འདྲ་ཡོད་པ་ཡིན་ན་ཁོ་ཚོ་གིས་དེ་ཞིབ་འཇུག་བྱེད་དགོས་དཔེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་འདི་ཨའི་ཌི་དེ་HHDL ལབ་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་མིང་ལ་ཨའི་ཌི་རྫུན་མ་ཅིག་བཟོས་ནས་རྒྱུགས་ནས་ག་བ་ག་ས་ལ་ཕྱིན་སྡུག་རུས་ངན་ཚིག་རྒྱབ་འགྲོ་གི་འདུག་ཨ། མཚམས་མཚམས་སྐྱབས་མགོན་རིན་པོ་ཆེ་ལ་རང་རང་མཚན་སྨད་ཞུ་གི་འདུག་ཨ། འོ་འདི་ཨའི་ཌི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་འདི་མེད་པ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ག་ལ་འདི་identity theft ཆགས་ཀྱི་ཡོད་རེད་ད། ཁ་ཤས་ཅིག་གི་སེམས་པ་ལ་འདི་དངོས་གནས་རང་སྐྱབས་མགོན་རིན་པོ་ཆེ་གི་ཨའི་ཌི་རེད་དྲན་མ་སྲིད་པ་མ་རེད་ད། འོ་འདི་ཅིག་ངས་ཞུ་སྙིང་བྲོ་སོང་། འདི་ངས་ཁ་སང་ཐེངས་མང་པོ་ཅིག་ངས་ལབ་དགོས་ལབ་དགོས་ལབ་དགོས་བསམ་དེ་འདྲ་རང་ལྷག་སོང་། ཨ་ནི་འདི་དང་མཉམ་དུ་འདི་ཧ་འདྲ་ཅིག་འདུག་ཨ། ལི་ཧན་ལགས་ལབ་ཡི་འདུག་ཨ། ཁྱི་མོ་ཁྱོད་རང་རེད་ཀྱེ། ཧ་གོ་ས། ཁྱི་མོ་ཁྱོད་རང་ཨ་མ་རེད། ཁྱོད་རང་འདྲ་བོ་སྤུ་གུ་དེ་འདྲས། ཉ་ལི་འདྲ་བོ་དེ་འདྲ་སྐྱེས་ཡོང་རེད། འདི་འདྲས་ཡིན་དུས་སྒང་ལ་འདི་ཨའི་ཌི་དེ་ཡང་ད་རྩད་གཅོད་བཏང་ཡ་ད། ལི་ཧན་ལགས། མིང་ཁོ་ར་ད་ད། ཅི་ཡ་ལི། པི་ཡ་ལི། ཨ་ལེག་སི་ནོ་ཨ་འདྲ་བོ་དེ་ཚོ་མེད། A for ball འདྲ་བོ་དེ་ཚོ་མེད། རྒྱ་ཁྱི་རེད་ད། ཧ་གོ་ས། ང་ཚོ་བོད་པའི་སྤྱི་ཚོགས་རྐང་ཚོ་དཀྲུག་ག་སླེབས་ཡོད་དེ་ཚོ། གདོང་ལ་པགས་པ་གོན་སླེབས་ཡོད། འོ་དེ་འདྲས་ཡིན་དུས་སྒང་ལ་དེ་ཚོ་ཞིབ་འཇུག་བྱེད་དགོས་ཅིག་ཆགས་ཀྱི་འདུག་ཨོ་ཁེ། ཨ་ནི་A for ball ཁྱོད་རང་གིས་ངའི་བི་ཌི་ཡོ་འདི་ལྟ་གི་ཡོད་པ་ཡིན་ན་ངས་ཁྱོད་རང་ལབ་ཡ་དེ། ཁྱོད་རང་གིས་ཁ་དམག་བརྒྱབ་ནས་སྡིངས་ཆ་སྒང་ནས་སྐད་ཆ་བཤད་དགོས་ལབ་ཀྱི་ཡོད་རེད། དེ་ནས་ཁྱོད་རང་ངས་ལབ་ས། ནང་སྒོ་བརྒྱབ་ནས་སྒོ་ལྕགས་བརྒྱབ་ནས་འབུ་ལ་གབ་ནས་བསྡད་ནས་ཨ་ནི་སྐད་ཆ་བཤད་དགོས་ལབ་ཀྱི་ཡོད་རེད། དེ་འདྲས་ཡོང་ཡ་ཡོད་མ་རེད། ཧ་གོ་ས། སྐད་ཆ་རང་བཤད་ཀྱི་ཡིན་པ་ཡིན་ན། ཁྱེད་རང་གིས་ཨིན་སི་ཊ་གྷ་རམ་དེ་ཚོ་ཨོ་པན་བཞག་དགོས་རེད། ཧ་གོ་ས། སྐད་ཆ་བཤད་ས་ཡོད་ས་བཟོ་དགོས་རེད། ཚང་མ་ང་ལ་བྷི་ལོག་བྱས་ནས་བསྡད་ཚར་བའི་རྗེས་ལ་ད་དུང་དྲ་རྒྱ་སྒང་ལ་འགྲོ་ནས་ཞེ་པོ་ཅིག་དཔའ་ལོག་གོ་ཡོད་མདོག་མདོག་བྱས་ནས་ད་དུང་སྐད་ཆ་བཤད་དགོས་འདྲ་བོ་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཧ་གོ་ས། གཅིག་དེ་རེད། གཉིས་པ་དེ། ད་ག་རེ་ཟ། ཁྱེད་རང་ཚོ་གི་ སེམས་པ་ལ་པེ་རིས་ཀྱི་ཁྲིམས་དེ་ནི་ཌི་ལེ་རེད། ག་དུས་ཡིན་ནའི་ཅིག་འགྲིག་འགྲོ་གི་རེད། དེ་དུས་བར་དུ་ཁྱོད་རང་ཚོ་གསོན་གྱི་ཡོད་ན་མེད་ན་བསམ་གྱི་ཡོད་ཀྱི་རེད། ང་ལ་རེ་མེ་ཌི་གཞན་པ་ཡོད། This time it's ཨ་ཅོ་ཆོས་སྐྱིད, you know, not any other people, you know. དེ་པེ་རིས་ཀྱི་ཁྲིམས་ལ་བཙུགས་བཞག་རྒྱུ་དེ་ཁྲིམས་འགྲོ་གི་རེད། འགྲོ་བསྡད་ཀྱི་རེད། ཁྱེད་རང་ཚོ་ཤི་ཚར་ནའི་གལ་ཡོད་མ་རེད། འགྲོ་བསྡད་ཀྱི་རེད། But དེ་མ་ཟད་པ། ང་ལ་ཇུས་ལོགས་ཀ་ཅིག་ཡོད། འདི་གི་རྒྱུ་ནི་ང་ད་རིང་this time པེ་རིས་ལ་སླེབས་སོང་བསམ་ན། པེ་རིས་ལ་སླེབས་སོང་བསམ་ན་ར་ཁྱེད་རང་དང་ང་ཚོ་པུ་ལིས་སི་ཊེ་ཤན་ལ་པག་ཀ་གདོང་པ་ཕ་ག་ཚུར་ག་བསྡད་ཡ་ཡིན་ད་ཧ་གོ་སོང་། ན་ནིང་ལོ་སླེབས་ཡ་དེ་ངས་ཁྱེད་རང་ཚོ་རི་པོར་ཊི་གཅིག་པུ་བྱེད་ག་སླེབས་ཡིན། ཁྱེད་རང་ཐུག་ག་སླེབས་མེད། འདྲེ་མོ་ཨ་པུང་ཧ་གོ་སོང་། This time པུ་ལིས་སི་ཊེ་ཤན་ལ་ང་འགྲོ་གི་རེད། ཁྱེད་རང་ཚོ་ཁྲིད་ནས་བསྡད་ཤོག་ལབ་ཀྱི་རེད། ཨ་ནི་པུ་ལིས་སི་ཊེ་ཤན་ལ་ཐུག་ག་ཨ་ལས་ཧ་གོ་སོང་། ཁྱེད་རང་ཚོ་སྐྱེ་དམན་གསུམ་ཀ་ཧ་གོ་སོང་། ད་རང་ལས།